སྐུ་ཞབས་ལགས་མིང་ག་རེ། ང་དེ་མིང་ཤེས་རབ། ཨོ་བཀྲ་ཤིས་བདེ་ལེགས། འདི་རྨོ་མོ་བཀྲ་ཤིས་བདེ་ལེགས། བདེ་མོ། ནང་མི་འདྲ། ཨ་ལེ་ཡ་ཡ། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། Tibet Channel ལ། ཨ་ནི་དེ་རིང་ང་ཚོ་ག་པར་སླེབས་ཡོད་འགྲོ་འདུག་ཡ། ང་ཚོ་ད་ལྟ་དྷ་རམ་ས་ལ་སླེབས་ཡོད་རེད་ལ། ཨ་ནི་དེ་རིང་ག་ཅི་སླེབས་ཡོད་ལབ་ན་རྒྱུ་མཚན་ཡོད་རེད་ལ། གོང་ས་མཆོག་ཡ་རྡོ་རྗེ་གདན་ནས་ཚུར་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་དེ་ལ་ཆིབས་བསུ་ཞུ་བ་སླེབས་ཡིན། ཨ་ནི་ཁ་ཡོད་ད། ཟླ་བ་མང་པོ་གོང་ས་མཆོག་མཇལ་རག་མ་སོང་། འདི་བྱས་ནས་དེ་རིང་ཁ་སང་ང་ཚོ་གྲོགས་པོ་ཅིག་འགྲམ་ནས་གོ་སོང་ཡ་ཕེབས་ཀྱི་རེད་དེ་རིང་ཡ། ཨ་ནི་དེ་བྱས་ནས་རྐང་བཙུགས་ནས་སླེབས་ཡིན་པ། དེ་ལ་ཆིབས་བསྒྱུར་མཇལ་རག་རེད་བསམ་ནས་ཡ་སླེབས་ཡིན་པ། ཨ་ནི་དེ་ང་ཚོ་རོགས་པ་ཆོས་བཟང་95། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཟླ་བ་སྒྲོལ་མ་ལགས། ང་ཚོ་ད་ལྟ་མཇལ་འགྲོ་ཡ། ཨ་ནི་མི་ག་ཚོད་སླེབས་འདུག་ལྟ་སྟོན་དགོས་རང་བཞིན་དུ་ན། མི་ག་ཚོད་སླེབས་ཤག་ཨ་ནི་ཡ་ག་འདྲ་ཕེབས་ཡོད་མེད་ཧ་གོ་མ་སོང་ཡ། ཨ་ནི་སྟོན་དགོས་ཡ། དྷ་རམ་ས་ལ་ཞིག་དེ་རིང་དྷ་རམ་ས་ལ་ཞིག་བི་ལོག་ཆགས་ཡ་རེད་ཡ། ཨོ་ཁེ། ཨ་ནི་མཇལ་ཡོང་། དེ་ད་ཆིབས་བསྒྱུར་ཡ། དེ་ར་ད་མི་མང་ད་མི་མང་མང་པོ་སླེབས་མི་འདུག་ཡ། དེ་ཕྱི་ལ་སྟོན་དགོས། འཚང་ཁ་རེད་འཚང་ཁ། ཇ་འཐུང་ཡ་རག་ས་མ་རེད། ཇ་འཐུང་བསམ་ས་ཡ་ཇ་རག་ཡ་རག་ས་མ་རེད། ཨོ་ཁེ། ད་ཡ་མི་མང་འདི་ཚོ་སླེབས་འདུག་ཡ། མི་མང་འདི་ཚོ་ཨ་ནི་གོང་ས་མཆོག་ཆུ་ཚོད་ཡ་10་དང་ཕྱེད་ཀ་ལ་ག་ག་ལ་འབྱོར་གྱི་རེད་ལབ་ཤག་ད་མི་མང་འདི་ཚོ་སྒུག་བསྡད་ཤག་དེ། དེ་ཏ་ལགས། འདི་པུ་ར་ཡ་དར་ལྕོག་སྒར་ཤག་དེ། འདི་རྙིང་རྒྱུ་དང་ཡང་། ཁེ་ད་ལྟ་གོང་ས་མཆོག་ཕེབས་ལ་ཡ་ཆུ་ཚོད་1་འགོར་གྱི་རེད་ལབ་ཟེར་ཡ། ཆུ་ཚོད་11་ལ་ཕེབས་ཀྱི་རེད་ལབ་ཟེར་ཡ། ཨ་ནི་ང་ཚོ་ཡ་ད་ལྟ་གླིང་སྐོར་འགྲོ་དུས་ཡ་གླིང་སྐོར་ལ། ཨ་འདི། དེ་ངས་ལ་ཁོ་སླེབས་ས་ང་ཚོ་འགྲམ་ནང་ལ་ཡ། ཁོ་སླེབས་ཡ། མི་མང་ཚོ་གི་ཡ་དགའ་བོ་བྱེད་ཤག་ཡ་ཐུགས་ཆེ་གནང་ལ། ནེག་སི་ལི་ཡ་ད་ཡ་རྗེས་ལ། རོགས་ཟ་བ། ཟླ་བ་སྒྲོལ་མ་ཆོས་རེད། ཟླ་བ་སྒྲོལ་མ་ད་ཁོ་གཉིས་ཐུག་སོང་ལ་དེ། ཁ་ལ་བྱས་ཙང་། གཅིག་ལ་དེ་ཞིག་ང་། ནོག་པ་དེ་དངོས་གནས་པབ་ལིག་བོར་སོང་། ངོ་བསྟན་གྱི་ད། ཨོ་ཁེ། ད་ང་ཚོ་ཡ་དེ་ལ་གླིང་སྐོར་ལ་ཡ་སྐོར་ར་འགྲོ་དུས་ཡོད། ང་ཚོ་མཉམ་དུ་བསྡད། ཁོང་ཚང་མ་ཡོད་རེད། ཚང་མ་ཡོད་རེད། ད་ལྟ་གོང་ས་མཆོག་ཕེབས་ལ་ཆུ་ཚོད་1་འགོར་གྱི་རེད་ལབ་སོང་ཡ། དེ་བྱས་ནས་ང་ཚོ་ཞོར་ལ་གླིང་སྐོར་ཅིག་འགྲོ་ཤེས་ན་ཡག་པོ་འདུག་ཨོ། ནི་རྨོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་མོ་ལགས་སྐོར་ར་ཕེབས་བསྡད་ཤག་བདེ་ལེགས་ཡ། ཨ་འདི། འདི་དང་འདི། མ་ནི། དཔེ་ཡག་པོ་བཟོས་ཤག་འདི། ཨ་ནི་ད་ལྟ་གླིང་སྐོར་ལ་འགྲོ་ཡ། ཨ་ནི་གོང་ས་མཆོག་ཕེབས་ན་ཨ་ནི་སྟོན་དགོས་ཡ། ཨོ་ཁེ། མ་ནི་ནི་ནི། འཁོར་ལོ་ལམ་ཁ་ལ་འཁོར་ལོ་དཔེ་ཡག་པོ་སྒར་ཤག་ཡ། དེ་ལ་ཆོས་བྱེད་ས་འཁོར་ལོ་དཔེ་ཡག་པོ་སྒར་ཤག་མ་ནི་པད་མེ། ལྷན་རྒྱས་ཚང་མ་ཡང་ང་ཚོ་གཙུག་ལག་ཁང་སྐོར་ར་སླེབས་ནས་ཡར་སླེབས་ར། འདི་འགྲམ་འདི་ལ་ཡོད། གླིང་སྐོར་འགྲམ་འདི་ལ་ཇ་ཁང་དཔེ་ཡག་པོ་ཅིག་འདུག་ར། ནི་ཇ་དཔེ་ཞིམ་པོ་འདུག་ཇ་ཁང་གི་སྦྱིན་བདག་ཁོ་རང་རང་རེད་ཤག་ཨ་ནི་དེ། འདི་ཚོ་ཡ། ད་ལྟ་གསར་པ་སླེབས་རྒྱུ་ལ་བོད་ནས་ཡ། དེ་བོད་སླེབས་རྒྱུ་གསར་པ། ཨ་ནི་དེ་ས་ཆ་དེ་འགྲོ་འདུག་ཡ། བསྡད་ས་དཔེ་ཡག་པོ་འདུག་ཕར་བསྡད་ན་ཕར་བསྡད་ས་འདུག་ཇ་དཔེ་ཞིམ་པོ་འདུག་དེ་ཁོ་ནས་ཡང་ལ་ཆེན་པོ་སླེབས་ར། དེ་ལ་ཇ་འཐུང་དེ་རིགས་སྐྱིད་པོ་འདུག་ཇ་འཐུང་། ཕར་ཕྱོགས་ལ་བིའུ་ཡག་པོ་མཐོང་གི་འདུག་ཨ་ནི་སྐྱིད་པོ་འདུག་ཚང་མ་དེ་ལ་ཕེབས་རོགས་བྱེད། རྒྱབ་ལོགས་ལ་བསྡད་ས་ཡག་པོ་ཡོད་ལ་སྦྱིན་བདག་གི་ཡ། རྒྱབ་ལོགས་དེ་བསྡད་ས་ཡག་པོ་ཡོད་ལ། མང་པོ་དེ་ཇ་ཁང་། ཨ་འདི་རུ་འདུག་འདི་ནི་ཡར་ལ་འཛར་གྱི་ར། ཨ་འདི། འདི་ལ་བསྡད་ས་ཡག་པོ་འདུག་ཡ། དེ་ཉི་མ་དྲོ་ནས་བསྡད་ན། འདི་ལ་བསྡད་ས་འདུག་ཡ། ཨོ་ཁེ། ཨ་ནི། སྐོར་ར་རྒྱག་ར། འདི་ལ་ཇ་འཐུང་། མེ་སོ་རྒྱག་ན་དཔེ་སྐྱིད་པོ་འདུག་ཡ། ཇ་ཞིམ་པོ་འདུག་ཨོ་ཁེ། ཡ་ཡ། བསྟན་གཞན་པ་ཡ། ཨོ་ཁེ། ལྷན་རྒྱས་ཚང་མ་ཡ། ད་ང་ཚོ་སྐོར་ར་རྒྱབ་ཚར་འདུག་ཡ། འདི་གཙུག་ལག་ཁང་སླེབས་ར་འདུག་གོང་ས་མཆོག་ད་ལྟ་ཆུ་ཚོད་11་ལ་ཕེབས་ལ་ཟེར། ཨ་ནི་ང་ཚོ་མཇལ་ཡིན་པ། ཨ་ནི་ཁྱེད་རྣམ་པ་ལ་བསྟན་དགོས་ཡ། གོང་ས་མཆོག་མཇལ་ཡིན། དུས་ཚོད་རིང་པོ་རྗེས་ལ་མཇལ་མེད་ན་སྐུ་མདུན་ང་ཚོ་བསྟན་དགོས་ཡ། ཨོ་ཁེ། ཨོ་ཁེ། ད་གོང་ས་མཆོག་ཡ་ཆིབས་བསྒྱུར་གནང་རོགས་འདུག་མི་མང་རྣམ་པ་དེ་ལ་སྒུག་བསྡད་ཤག་ཡ། མི་མང་ཚོ་སྒུག་བསྡད་ཤག་ཨ་ནི་རྒྱབ་ལོགས་ལ་འདི་ནང་པ་དར་ཆ་དང་བོད་པ་གི་དར་ཆ་དཔེ་རྙིང་རྒྱུ་གར་ཤག་མི་མང་རྣམ་པ་དེ་ལ་སྒུག་བསྡད་ཤག་མ་ཎི་པདྨེ་ཧཱུྃ། མི་མང་རྣམ་པ་སྒུག་བསྡད་ཤག་ འདི་སྣང་བ་འགྲོ་སྲིད་ཡ། འདི་ནང་པ་དར་ལྕོག་དང་བོད་དར་ལྕོག་རྒྱ་ནག་མི་མང་ཚང་མ་གི་འོ་དེ་ཤི་ཡ་གོང་ས་མཆོག་ཆིབས་བསྒྱུར། ཕ་གི་རང་གིས་སྟོན་དགོས་ཡ། ཨོ་ཁེ། དེ་ད་སྒུག་བསྡད་ཤག་ཆིབས་བསྒྱུར་གནང་རོགས་ཡ་ར། དེ་སྙིང་རྗེ་དེ་གང་དེ་ཡ། དེ་ཅི་དེ། ཆིབས་བསྒྱུར་གནང་རོགས་ཡ་ད། གོ་ལ། མ་འོངས་པ་ལས། འདི་ཅི་ར་དེ། ག་རེ། ང་ཚོ་ཕ་ཆོས་ལ་བསྡད་དགོས་ལེ། ཨ་ལེ་ཡ་ཡ། ག་རེ་ཟེར་ན། འབྲེལ་བ་དེ་ལ་ཡོད་ར། འབྲེལ་བ་ཨ་ལེ་ཡ། ཕ་ཆོས་ཞུ་ར། ད་མི་མང་ཚོ་སྒུག་བསྡད་ཤག་རེད་ད། གོང་དེ། ཐེག་ཆེན་ཆོས་འཁོར་གླིང་གཙུག་ལག་ཁང་། གོང་ས་མཆོག་ཆིབས་བསྒྱུར་གནང་འགྲོ་དུས་ཡ་ད། འདི་ཅི་དེ་ནས་ཡར་ཕེབས་ཡོད་རེད། ཨོ་ཁེ། ད་མི་མང་དེ་སྒུག་བསྡད་འདུག་ད་ད། མང་པོ་འདུག་ཡ། ཨོ་ཕར་འགྲོ། ཨ་ཕར་འགྲོ། ལས་ད་མི་མང་ཚོ་སྒུག་བསྡད་ཤག་ལས། མི་མང་ཨེ་འདྲའི་ཞེད་སྣང་ཚོགས་སླེབས་མི་འདུག་ཡ། ཨོ་ཁེ། ང་ཚོ་ཡ་ཞོགས་པ་ཞོགས་ཇ་འཐུང་ཡ་ར་མ་ཟད། ཇ་ཅིག་འཐུང་ཡ། ཨོ་ཁེ། ད་དེ། མི་མང་ཨོ་སི་མང་པོ་སླེབས་ཤག་ཡ། ད་མི་མང་མང་པོ་ལབ་ན་ཨོ་སི་སླེབས་ཤག་ཨེ་འདྲ་ཞེད་སྣང་ཚོགས་མང་པོ་མི་འདུག་ཡ། ཨོ་སི་སླེབས་ཤག་ད་ཆུ་ཚོད་ག་ཚོད་རེད་ཚེ་རིང་། ཆུ་ཚོད་10་དང་སྐར་མ་20་རེད་ཤག 10་དང་སྐར་མ་20་རེད་ཤག་ཆུ་ཚོད་11་ཙམ་ལ་ཕེབས་ཀྱི་རེད་ལབ་འདུག་ཡ། ཨ་ནི་ང་ཚོ་ད་ལྟ་སྒུག་བསྡད་ཡིན་པ། ཆུ་ཚོད་ཕྱེད་ཀ་ལྷག་སོང་ས། ཨོ་ཨ་ནི་གོང་ས་མཆོག་ཆིབས་བསྒྱུར་གནང་གི་ར་ནི་སྟོན་དགོས་ཡ་ཡ། ཨ་ནི་དུས་ཚོད་རིང་པོ་མཇལ་མ་རག་ཡིན་ཚོ་ནི། བི་ལེ་སིང་ཐོབ་པ་ཤོག་ལབ་ཡིན་པ། ཡ་ཡ། དེ་ད་ད་ལྟ་ཕེབས་མི་འདུག་ཡ། མི་མང་ཨོ་སི་མང་པོ་སླེབས་སོང་། ད་མང་པོ་སླེབས་སོང་ཡ། ཨ་ནི་གོང་ས་མཆོག་ཕེབས་ར་ཡོད་རེད་ད་ལྟ། ཨོ་ཁེ། ད་ཡ་མི་མང་ཚོ་ཡ་ལམ་ཁ་ལ་སྒུག་བསྡད་ཤག་ཨ་ནི་དེ་མི་མང་ཚོ་ཡ་གོང་ས་མཆོག་ཕེབས་བསུ་ལམ་ཁ་ལ་སྒུག་བསྡད་ཤག་ཊེག་སི་ཚོ་བསྡད་བསྡད་ཤག་ཨ་ཡ་དེ་ཚང་མ་བསྟན་འོ་ཡ། ཨ་ནི་དེ་ལ་མི་མང་མང་པོ་སླེབས་ཤག་ང་ཚོ་མར་བསྡད་མ་མ། འོག་ལ་སྒུག་བསྡད། མ་མ་བསྡད་ས་ཡོད་ས་རེད་ཡ། མི་མང་དེ། ཝིན་ཌོ་སི་བསྡད་ཤག་དེ་ལ། དུག་ལོག་ནག་འགྲོ་མཁན་ཤག་ཨ་ཡི་བྱང་ཐང་དུག་ལོག་ཡ་འགྲོ་ཟིག་མཁན་ཤག་ཨ་ཡི་མི་སྐད་ཡོད་ཚོགས་རེད། སྐུ་ཞབས་དེ་ཚོ་སྒུག་བསྡད་ཤག་དེ་ལ་ཡ། སྐུ་ཞབས་ལ་མིང་ག་རེ། ང་དེ་སྙིང་རྗེ་ར། ཨོ། སྙིང་རྗེ་འདི་ཡ་སྐུ་ཞབས་ཡ། འདི། གྲྭ་པ་དེ་ཚོ་ཡ། གྲྭ་པ་དེ་ཚོ་སྒུག་བསྡད་ཤག་མི་མང་ཡང་ཨེ་འདྲ་མང་པོ་མི་འདུག་ཡ། འགྲོ་རེད། མང་པོ་ཞེ་དྲག་མི་འདུག་མ་རྡོ་རྗེ་གདན་ས་ཡི་ལ་ཡོད་ས་མི་འདུག་ཡ། ཨོ་སི་འདུག་ཡ། དེ་ལ་པིའུ་ཞེ་ན་ཚོགས་འདུག་ད་གི། ཨམ་ཅོག་རུ་ཀོ་སར་དང་། དེ་ལ་མི་མང་མང་པོ་འདུག་ཡ། དེ་སའིཌ་ལ་དེ། ཡོང་གོ་ར། དེ་ལ་མི་མང་མང་པོ་སྒུག་བསྡད་ཤག་ཨོ་བཀྲ་ཤིས་བདེ་ལེགས། འདི་རྨོ་མོ་བཀྲ་ཤིས་བདེ་ལེགས། བདེ་མོ། ནང་མི་འདྲ། ཨ་ལེ་ཡ་ཡ། ང་ཚོ་གི་རྨོ་མོ་རེད་ལ་ཉི་མ་འདི་བི། རྒན་གསོ་ཁང་ལ་ཡོད་རེད་ཅོན་ཏ་ར། ཡ་ཡ་འདྲེན་ད། ང་ཚོ་ཁང་པ་ཡག་པོ་རྒྱག་འདུག་ཁང་པ་ཡག་པོ་རྒྱག་འདུག་ལ་ཟེར། ད་ག་ད་ག་འགྲོ་ཡིན། ཡ་ཡ་འདྲེན་ད་རྨོ་མོ། ཚེ་རིང་ལོ་བརྒྱ། ང་ཚོ་ཉི་མ་ཅོན་ཏ་ར་རྒན་གསོ་ཁང་ལ་འདི་རེད་ཡ་རྨོ་མོ། ཡ་ཡ་ད་སྟོན་འོང་། ཆུ་ཚོད་9་པ་ནས་རེད་ཡ། 10་པ་11 ཆུ་ཚོད་3 ཆུ་ཚོད་3་ཆ་ཟེར་ཡ། དེ་ད་སབ་སི་ཀ་རའི་བར། ཐུགས་རྗེ་གནང་ཨ་མ་ལགས། ཐུགས་རྗེ་གནང་། ཨ་འདི་ཉིག་པ་ལ་ཕན་གནང་། ཨ་མ་ལགས་འདི་ག་རེ་བུ་མོ་འདི་ཡ་ཀ་ནི་ལ་བཞུགས་ཡོད་རེད་ལ་ཟེར། ཨ་ནི་ང་ཚོས་ཅི་ཅེ་ནལ་ལྟ་ཡི་ཡོད་ལ་ཟེར། ཨ་ནི་ཐུགས་རྗེ་གནང་ལབ་ཡིན། ནང་མི་ཚང་མ་ཐུགས་རྗེ་གནང་ལབ་ཡིན། བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཨ་མ་ལགས་ཀྱི་བུ་མོ་དེ་རིང་། ལྟ་ཡི་རེད་ད། ཨ་མ་དེ་ལ་དེ་ཤ། ཟླ་བ་རུ་མ། ཐུགས་རྗེ་གནང་ལབ་ཡིན་ར་དེ། འདི་བགྲེས་སོང་ཐུགས་རྗེ་གནང་ལབ་ཡིན། ཨོ་ཁེ་ད་ཡ་གོང་ས་མཆོག་ཆིབས་བསྒྱུར་གནང་རོགས་ཡོད་ས་རེད་ཡ། ད་མི་ཚང་མ་ཡར་ལངས་སླེབས་སོང་ཡ། ཨ་ནི་ད་ཕེབས་རོགས་ཡོད་ས་རེད་ནི། ཕེབས་ན་སྟོན་གོ། ཨོ་ཁེ་ད་ཡ་གོང་ས་མཆོག་ཕེབས་རོགས་འདུག་ཡ། ད་ང་ཚོ་དེ་སྒུག་བསྡད་ཡོད། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་སྤྱན་རས་གཟིགས་སྐྱབས་སུ་མཆི། སྲིད་སྐྱོང་ལགས། སྲིད་སྐྱོང་སྲིད་སྐྱོང་། ཡ་ཡ། ཨོ་ཡ་བ་བ་ཤན་འགྲོ་དུས། All right. All right. གོང་ས་མཆོག་ཡག་པོ་མཇལ་ར་སོ་ཡ། ཨ་ནི་འོ་ནི་འོ་དེ་འོ་དེ་ཆགས་སོ་ར། ཡག་པོ་མཇལ་ར་སོ། ཨོ་ཁེ་ད་ང་ཚོ་ཡ་གོང་ས་མཆོག་མཇལ་དཔེ་ཡག་པོ་རག་སོ་ར། ད་མི་མང་དང་བསྡད་ཤུ་དེས་དེ་དེས་ལས་ཟེར་ཤུ་དེས། ཚང་མ་ཡག་པོ་མཇལ་ར་ཡོད་རེད། ཡོད་ཡོད། མི་མང་མང་པོ་འདུག་དེས་ཡ། ཚེ་རིང་། Blessing། བྱིན་རླབས་འབྱོར་ཟེར། ཡག་པོ་མཇལ་ར་ཟེར། ཨ་ནི་ད་ཡ་སྡོད་ར་འདི་ཟེར་ནི། ཞོགས་པ་ཨ་ལ་ཟ་མེད། ཨ་ནི་ཡག་པོ་མཇལ་ར་སོང་ཡ། དེ་རིང་འདི་ལ་སླེབས་ཀྱི་དོན་དག་འགྲུབ་ཚར་རེད། འདི་ཡག་པོ་འགྲུབ་སོང་ར། ཨོ་ཁེ་ད་དེ། མི་མང་པོ་སླེབས་ཤག་ད་ཅི་མི་ཉུང་ཉུང་འགྲོ་མཐོང་། མི་མང་པོ་འདུག་ལ་ཡིན། མི་མང་པོ། རྡོ་རྗེ་གདན་ལ་སྨོན་ལམ་ལེགས་ཀྱི་འགྲོ་དུས་གསུང་ཆོས་ལེགས་ཀྱི་འགྲོ་ཡ། ཨོ་ཁེ་ད་དེ། མི་མང་མང་པོ་སླེབས་ཤག་ཨ་ནི་བའི།